ཧོ། བཀྲ་ཤིས་བདེ་ལེགས། ད་དེ་རིང་དངོས་གནས་ང་ཚོ་བོད་ཀྱི་སྲོལ་རྒྱུན་རིག་གནས་གཏོར་བཤིག་བྱེད་མཁན་གྱི་ཀླ་ཀློ་ཚོགས་པ་དང་དེའི་རྗེས་འབྲང་པ་འདི་ཚོ་གི་གདོང་པ་དེ་མ་ཆེན་མ་ཆེན་མ་ཤོར་དགོས་ཀྱི་འདུག་མ་གཏོགས། བོད་ཀྱི་རིག་གནས་དེང་སང་ཁ་གི་བོད་ཀྱི་རིག་གནས་སྲུང་སྐྱོབ་བྱེད་ཀྱི་སྲོལ་རྒྱུན་རིག་གནས་རྒྱུན་དུ་བྱེད་དགོས་ཟེར་ལ་མང་པོ་ཅིག་བཤད། དོན་དུ་ཁོ་རང་ཚང་གི་གང་བདེ་བདེ་དེ་བྱེད། ནང་དོན་ངོ་མ་དེ་ཁོ་ཚོ་གི་ག་རེ་བྱེད་ཀྱི་འདུག་ན་དེ་གྱིས་ཟེར་ཡ་དེ་རེད་འདུག་བ། སྲོལ་རྒྱུན་རིག་གནས་མ་གཏོགས་ཤེས་ཀྱི་ཡོད་མ་རེད། ད་ཉེ་ཆར་གྱི་གནས་ཚུལ་ཁ་ཤས་འདུག་དངོས་གནས་ང་རང་ཚོ་དེང་སང་ཆོས་ལུགས་འདི་ལ་གཟབ་གཟབ་ཅིག་བྱས་ན་མ་གཏོགས། ཨ་ནི་སྤྱི་ཚོགས་ཀྱི་འཚོ་བར། བཟའ་ཚང་གི་འཚོ་བར། ཁྱིམ་ཚང་གི་དཔལ་འབྱོར་ཚང་མ་ལ་གནོད་སྐྱོན་ཆེན་པོ་བཟོ་ཡ་ཆགས་ཡོང་གི་འདུག་དེ་ཆོས་ལུགས་ཀྱི་རྐྱེན་མ་རེད། ཆོས་བེད་སྤྱོད་གཏོང་ནས་མི་མགོ་སྐོར་ཟེར་གྱི་ཆགས་བསྡད་ཡོད་རེད། དཔེ་དང་ངས་ཐེངས་མ་མང་པོ་ལབ་ཚར། གྲྭ་བ་ཟེར་གྱི་འདི་དེང་སང་ང་ཚོ་དཔེ་མ་སྲིད་པ་གི་གལ་ཆེན་པོ། དགོས་མཁོ་ཆེན་པོ། ཕན་ཐོགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་གྲྭ་བ་བེད་སྤྱོད་གཏོང་ལ། དེ་སྒོར་མོ་མགོ་སྐོར་ལ་ལེན་འགྲོ་གི་ཡོད་རེད། འོ། བརྩེ་དུང་ལེན་འགྲོ་གི་ཡོད་རེད། ཨ་ནི་མགོ་སྐོར་ཡ་ཅིག་ལ་མྱི་གི་རྒྱུ་འཕྲོག་འགྲོ་གི་ཡོད་རེད། སྲོག་འཕྲོག་འགྲོ་གི་ཡོད་རེད། ད་མི་བྱེད་དགུ་བྱེད་དེ་གྲྭ་བ་བྱས་ནས་ད་དེང་སང་མང་པོ་ཅིག་གྱོང་རག་གི་འདུག་བ། དེ་ག་ནང་བཞིན་གྱི་ང་ཚོ་བོད་ལ་དེ་འདྲ་གྲྭ་བ་བཟོ་ལུགས་ཀྱི་ནུས་པ་ཡོད་པ་མ་རེད་དེ། ད་ཆོས་ལུགས་རེད། ཆོས་ལུགས་བེད་སྤྱོད་བཏང་ནས་ཏོག་ཙམ་ཅིག་ང་རང་ཚོ་གྲོང་པ་དེ་ཚོ་གི་ནང་ལ་ཡོད་མཁན་དེ་ཚོ་ཚང་མ་དེ་མགོ་སྐོར་གཏོང་འགྲོ་གི་འདུག་དེ་གཅིག་ཡིན། དེ་ནས་གཉིས་པ་ལ་ཁ་ཐུག་དེ་འདྲ་ཡང་ཕྲེང་བ་སེར་པོ་ཅིག་དཔེ་ཞིག་ཡིན་ན་ཅིག་གི་བཟོས་ཟིན་ཟེར་ལ་འུར་སྒྲ་རྒྱས་མང་པོ་ཅིག་ཨ་ནི་དེ་དྲིལ་བསྒྲགས་བྱེད་བསྡད་ཀྱི་འདུག་ག་ལེ་ཁྱེད་ཚོས་འདི་ཅིག་རྒྱོབ། བོད་ཀྱི་སྲོལ་རྒྱུན་རིག་གནས་རྒྱུན་འཛིན་བྱེད་མཁན་ཡིན་ན་ལོ་རྒྱུས་སྟེང་ལ་ཕྲེང་བ་སེར་པོ་སྒྲོན་མཁན་ཡོད་ད་དུ་མི་ད། རྒན་པའི་གི་བླ་མ། གྲོང་པ་གི་དགེ་རྒན། ཁྱོད་རང་ཚོ་གི་ཕྲེང་བ་སེར་པོ་སྒྲོན་མཁན་མཐོང་ཨེ་མྱོང་། བོད་ཀྱི་ཕྲེང་བ་སེར་པོ་སྒྲོན་ད་སོ་ཡོད་པ་མ་རེད། ཕྲེང་བ་སེར་པོ་སྒྲོན་མཁན་ལ་གནའ་སྔ་མོ་ཅིག་དམའ་འབེབས་བྱེད་ཡ་གི་ལུགས་སྲོལ་ཅིག་ཡོད་རེད། ག་རེ་ཟེར་དུས། ཞྭ་སེར་མགོ་དངུལ་ཞིག་ཟེར་ཡ་ཡིན། ཞྭ་སེར་པོ་བྱ་ཡ་དེ་གྲྭ་པ་སྡོམ་པ་མི་སྲུང་གི་དེ་ཚོ་གི་བུ་མོ་ལ་བརྡ་གཏོང་ཡ་ཅིག་མགོ་དངུལ་དངུལ་ཅིག་ལ་བལྟས་བཟོ་ཟེར་གི་ལག་ཆ་རེད། ཨོ། ཞྭ་སེར་མགོ་དངུལ་ཞིག་ཟེར་ཡ་ཡིན། ཕྲེང་སེར་མོ་མགོའི་སྔགས་ཆས་རེད། ཕྲེང་བ་སེར་པོ་དེ་མོ་མགོའི་གི་སྔགས་འདོན་ཟེར་རེད་མ་གཏོགས་ཨ་ནི་བེད་སྤྱོད་གཏོང་གི་ཡོད་མ་རེད། སྤྱིར་བཏང་བྱེད་དགོས་པ་ཡིན་ན་རྒྱུ་མཚན་ཡོངས་གྲགས་ཀྱི་ལྷ་ཞི་བ་ཚང་མ་གི་སྔགས་འདོན་ཟེར་དེ་བུདྡྷ་ཕྲེང་བ་དང་བོ་དྷི་ཕྲེང་བ་གཉིས་རེད། ལྷ་ཁྲོ་བོ་གི་སྔགས་གསོག་ཡ་ལ་ཚེ་ར་ཧུ་གི་ཕྲེང་བ་དང་ཐོད་པ་གི་ཕྲེང་བ་རེད། ད་ལྟ་ཡོངས་གྲགས་རེད། དེ་མ་གཏོགས་ལས་ཨ་ནི་ཤེས་བྱ་ཡོངས་གྲགས་ཀྱི་མང་པོ་བཤད་ས་ཡོད་ལ་མ་རེད། ན་ནིང་ཁ་སྐོར་ཅིག་ཚོང་དགེ་ཡོང་དུས་བོད་པ་མགོ་སྐོར་གཏོང་ལ་དཀར་པོ་དམར་པོ་སེར་པོ་ལྗང་གུ་ཟེར་ལབ་ཀྱི་འདུག་བ། དེ་ནས་ཤེལ་ཕྲེང་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་ལ་གནང་ཡོད་རེད་ཟེར་དུས་མ་ཎི་འདོན་མཁན་ཚོ་གི་གནའ་སྔ་མོ་བེད་སྤྱོད་གཏོང་སྲོལ་ཡོད་རེད་དེ། ཧ་ཅང་གི་དགའ་པོ་ཅིག་མ་རེད། ད་ཚང་མ་ཡོངས་གྲགས་ཀྱི་བོ་དྷི་དང་བུདྡྷ་གཉིས་རེད། དེ་ནས་ཙན་དན་གྱི་ཕྲེང་བ་ཡོད་ལ་རེད། བ་སོ་གི་ཕྲེང་བ་ཡོད་ལ་རེད། གནའ་སྔ་མོ་གི་ཕྲེང་བ་སེར་པོ་བཟོ་ས་མེད་ལ་མ་རེད། དཔེ་ཞིག་གིས་བཟོ་ཆོག་གི་རེད། སྐུ་དྲག་མདོ་ཁུག་དེ་ཚོ་གི་དེང་སང་ནང་གི་གསེར་གོང་ཆེན་མོ་མ་རེད། ཁོ་རང་ཚོ་གང་འདོད་འདོད་ཞིག་གསེར་གྱི་ཕྲེང་བ་ཟེར་ན་ཆོག་གི་ཡོད་བ་རེད་དེ། ཕྲེང་བ་སེར་པོ་དེ་ནི་འཛེམ་སྲོལ་ཡོད་བ་རེད། ངོ་ཚ་བརྩི་གི་རེད། འོ་དེ་འདྲ་པོ་ཅིག་གི་ལུགས་སྲོལ་ཡོད་བ་རེད། ད་ངའི་ལོ་ཡ་ལོ་ཚད་དེ་ཚོ་གི་བསམ་བློ་གཏོང་དུས་ཁྱོད་རང་ཚོ་གི་ཚེ་ལ་མཐོང་ཨེ་མྱོང་། ཨ་ནི་རྒན་རྒན་དེ་ཚོ་གི་བཤད་སྲོལ་དེ་ཚོ་གོ་ཨེ་མྱོང་བལྟས་ཀྱི་དེ། བྱས་ཙང་བོད་ཀྱི་སྲོལ་རྒྱུན་རིག་གནས་ལ་གཏོར་བཤིག་བྱས་ན་ད་ཡང་ཕྲེང་བ་སེར་པོ་ཅིག་དར་ཆ་བཟོ་ཡོང་གི་འདུག་དེ་གཅིག་རེད། གཉིས་པ་ལ་བོད་ཀྱི་སྲོལ་རྒྱུན་རིག་གནས་གཏོར་བཤིག་བྱས་ན་ཨ་ནི་བོད་སྐད་པ་ཆགས་ན་ད་བར་ལ་ལྷག་བསམ་དཀར་པོ་མཚན་གཞི་ཟེར་དུས་དར་དཀར་པོ་ཅིག་གཏོང་གི་ཡོད་པ་རེད་མ་གཏོགས། མདོ་དབུས་ཁམས་གསུམ་ལ་དེའི་ལུགས་སྲོལ་དེ་ཡོད་མ་རེད། ད་ལྟ་ཡང་ད་ལོ་ན་ནིང་གི་ནང་ལ་གཙོ་བོ་ཡང་ཁམས་ཀྱི་ཕྱོགས་ཀྱི་ཀླ་ཀློ་དེ་ཚོ་འགོ་བཙུགས་ནས་དབུས་གཙང་དུ་ཞེ་དྲག་ཡོད་ས་མ་རེད། ད་དར་སེར་པོ་སེར་པོ་གི་མི་ཚད་དེ་ནི་དམར་པོ་སྔོན་པོ་ནག་པོ་མན་ཚད་དེ་མྱིག་གིས་གང་མཐོང་མཐོང་མིག་གིས་གང་མཐོང་མཐོང་དེ་སྐེ་བཀལ་གི་འདུག་བ། ད་བོད་ཀྱི་སྲོལ་རྒྱུན་རིག་གནས་གཏོར་བཤིག་ཟེར་ཡ་དེ་དེ་ལ་ཟེར་གི་ཡོད་རེད་མ་གཏོགས་ཨ་ནི་སྟ་རེ་ཁུ་ལ་གཏོར་བཤིག་བཟོ་ཡ་ཡོད་མ་རེད། ད་མིག་གིས་གང་མཐོང་མཐོང་དེ་ན་ཨ་ནི་གལ་སྲིད་མིན་ན་ཁྱོད་རང་གི་སྟོད་ཐུང་འདྲ་པོ་གོས་ཐུང་འདྲ་པོ་དེ་ཚོ་མར་ཕུད་ནས་སྐེ་ལ་ཡར་གཡོགས་ན་འགྲིག་གི་རེད་བ། སྐེ་གང་མཐོང་མཐོང་དེ་སྐེ་ལ་ཡར་གཡོག་གི་འདུག་བ་དེང་སང་། འོ་དེ་ཁ་གི་སྲོལ་རྒྱུན་རིག་གནས་བཤད་ལ་དོན་དུ་སྲོལ་རྒྱུན་རིག་གནས་གཏོར་བཤིག་བཟོ་མཁན་དེ་ཡང་ཀླ་ཀློ་གྲྭ་ལོག་སྲོལ་རྒྱུན་རིག་གནས་མི་ཤེས་མཁན་དེ་ཚོ། དེ་ཡང་ང་ཚོ་ཉེ་ཆར་གྱི་དོན་དག་རེད་མ་གཏོགས་གནའ་སྔ་མོ་ང་ཚོ་དེ་ལུགས་སྲོལ་དེ་མེད་པ། ད་གསུམ་པ་ག་རེ་ཟེར་ན་ཡང་བོད་ཀྱི་ཆོས་ལུགས་ཀྱི་ལུགས་སྲོལ་ནང་ལ་མ་ད་རི་ཐམས་ཅད་དར་ལྕོག་སྒྲེང་། དེང་སང་མི་ཐམས་ཅད་ལ་སྒོར་མོ་དེ་ཚོ་ཡོད་རེད་པ། ཨ་ནི་རྗེས་ཤུལ་གྱི་རས་དེ་ཚོ་ཚོང་བ་ཉོ། དར་ཆ་འདྲ་མི་འདྲ་ཅིག་སྒྲེང་ཡོང་དུས་རི་ངོས་ལ། ཁོར་ཡུག་སྲུང་སྐྱོབ་ལ་གནོད་པར་བྱེད། རྩྭ་དེ་སྐྱེ་མི་བཅུག་འབུ་དེ་ཤི། སེམས་ཅན་རི་དྭགས་དཔེ་མང་པོ་ཞིག་ཤི་འགྲོ་གི་ཡོད་པ་རེད། དེ་དགེ་བ་མ་རེད། ད་དེ་ལ་སྡིག་པ་ཟེར་གི་ཡོད་པ་རེད། སྲོག་བཅད་ཟེར་གི་ཡོད་པ་རེད། ཁྱེད་ཚོ་གིས་ཨ་ནི་ག་གི་ཅིག་ཉ་ཚེ་ཐར་གཏོང་། ཟོག་ཚེ་ཐར་གཏོང་ཟེར་ཏེ་འབུ་ཚེ་ཐར་གཏོང་མི་དགོས་ལེ་རེད། ཨ་ནི་ཇོ་དར་སྒྲེང་ལ་སེམས་ཅན་ཤི་འགྲོ་རྒྱུ་དེ་ཚོ་སེམས་ཅན་མིན་ལེ་རེད། དེ་ག་ནང་བཞིན་གྱི་བཀའ་པ་ཅོ་ནས་མ་ད་ཟེར། ཨ་ནི་རྒྱ་ཡི་བཀའ་བསྟན་གཉིས་ཀྱི་ནང་མ་ད་ཟེར། ད་ག་རེ་བཟོ་གི་ཡོད་པ་ཟེར་དུས། ཨ་ནི་ཤ་མང་། དེ་ཚོ་ཚང་མ་དེ་ས་འོག་ལ་མེ་སྦར། གསེར་དངུལ་དར་འབྲུ་དེ་ཚོ་ས་ཁ་ལ་མེ་སྦར། མེ་ལ་བསྲེགས། ད་འཕྲོ་བརླག་རྐྱང་རྐྱང་ཅིག་ལ་ཨ་ནི་ཚེ་འདི་ཕྱི་གཉིས་ཀ་ལ་ཕན་པ་མེད་པའི་རྐྱང་རྐྱང་བཟོ་གི་འདུག་བ། དེ་སྲོལ་རྒྱུན་རིག་གནས་ལ་གཏོར་བཤིག་ཆོས་ལུགས་ལ་གཏོར་བཤིག་ཟེར་གི་ཡོད་རེད། དེ་ག་ནང་བཞིན་གྱི་སྐད་དང་ཡི་གེ་ཅིག་མང་པོ་ཅིག་ལ་དོན་དག་ལ་བོད་ཀྱི་སྐད་ཡིག་གཏོར་བཤིག་གཏོང་མཁན་ཡང་འདི་ཚོ་རེད་ཤག་རྒྱ་ལ་འདྲ་པོ་འདི་ཚོ་ག་འགྲོ་གི་ཟེར་དུས། ད་བོད་སྐད་རྒྱ་སྐད་གཉིས་ཀ་དེ་གང་འདི་ཡིན་མི་ཤེས་མཁན་བཟོ་གི་ཡོད་རེད། རྒྱ་སྐད་མ་ཟེར་ཨ་ཟེར། བོད་སྐད་བརྗེ་འོང་དུས་ད་རྒྱ་སྐད་ཐད་ཀར་བརྗེ་འོང་ཟེར་རྐྱང་རྐྱང་རེད། དཔེར་ན་གནའ་སྔ་མོ་ང་ཚོ་བོད་ཀྱི་སྲོལ་རྒྱུན་ནང་ལ་ཡང་དེ་ནི་ཁྱད་ཆོས་བརྗོད་པའི་མིང་དང་ཁྱད་གཞི་བརྗོད་པའི་གི་མིང་། ཨ་ནི་མིང་དང་ཕྲད་དེ་ཚོ་འགྲོ་སྟངས་ཀྱི་སྣ་ཁ་ཅིག་ཡོད་རེད། ད་དེ་ཙམ་མ་བྱས་བོད་སྐད་ཉན་ཡོང་དུས་མགོ་མཇུག་ཅིག་ལ་བརྗེ་ཡོང་གི་འདུག་བ། དཔེར་ན་ངས་ན་ནིང་ཐེངས་མ་ལ་ད་ལྟ་ཚིག་མཛོད་དེ་ཚོ་ནང་ལ་ང་ཚོ་ལ་ཤ་མཁན་ལ་མཁན་ཤ་ཟེར་གི་རྒྱ་གི་དང་དོང་རུས་ཟེར་སྟངས་བྱས། ད་དེ་ག་ནང་བཞིན་བཤད་ན་ཨ་ནི་མིང་ཚང་མ་དེ་མགོ་མཇུག་ཅིག་ལ་བཟོ་ཡོང་གི་འདུག་བ། ཨོ་དེ་ཚད་ཀྱི་ཡོད་མ་རེད། ད་སྐད་ཆ་དཔེར་ན་ག་རེ་ཟེར་ཡོང་གི་འདུག་ཟ་ཟ་ཅི་ཨ་ཟེར་ན་སེམས་ཆུང་ཅི་ཨ་ཟེར། སེམས་ཆུང་དེ་རྒྱ་གི་ཞའོ་ཤིན་ཟེར་ཡ་དེ་རེད་བ། སེམས་ཆུང་ཅི་ཟེར་ཡ་དེ་བློ་སྦུ་ཚུགས་དོག་པོ་ཅིག་གུ་དོག་པོ་ཅིག་ཟེར་གི་རེད་མ་གཏོགས་ལ་ཟ་ཟ་ཟེར་གི་ཡོད་མ་རེད་ད། ཨོ་ད་དེང་སང་བོད་སྐད་ཀྱི་ནང་ལ་དེ་འདྲ་ཏག་ཏག་ཟེར་ཡི་གེ་དང་བ་ཅིག་བྲི་གཏོང་བ་ན་ཡིན་ནོ་འདུག་ཁྱོད་རང་ཡིན་ན་ཡིན་ནོ་ཡོད་མ་རེད། དེ་ཁོ་རང་ཚང་གི་ཡི་གེ་ཧ་གོ་གི་ཡོད་མ་རེད། བྱས་ཙང་བོད་ཀྱི་སྐད་ཡིག་ལ་གཏོར་བཤིག་གཏོང་མཁན། བོད་ཀྱི་སྲོལ་རྒྱུན་ལ་གཏོར་བཤིག་གཏོང་མཁན། བོད་ཀྱི་འཚོ་བ་ལ་གཏོར་བཤིག་གཏོང་མཁན་ཚང་མ་དེ་ཁམས་ཕྱོགས་ཀྱི་བླ་ལོག་གྲྭ་ལོག་ཚོགས་པ་སྐྱིད་སྡུག་དེ་ཡི་རྗེས་འགྲོ་པ་ལོ་གཞོན་གཞོན་ཁ་ཤས་ཀྱིས་ཆགས་ཡོང་གི་འདུག་ད་ལོ་གཞོན་གཞོན་དེ་ཚོ་གིས་ཁོ་རང་ཚོ་ཁེ་ཕན་ཏོག་ཙམ་ཅིག་གི་དོན་དག་ལ་ཨ་ནི་ག་རེ་བྱེད་ཟེར་ན་ལས་ཀྱི་ཡོད་རེད། ཕ་གི་མགོ་ལ་སྟ་རེ་རྒྱོབ་ཟེར་ན་བྱེད་ཀྱི་ཡོད་རེད། དེ་བྱས་ན་ཨ་ནི་བོད་མི་མང་མགོ་སྐོར་གཏོང་ལ་རྒྱུགས་བསྡད་ཀྱི་འདུག་བ། ངས་འདི་དེ་རིང་འབོད་སྐུལ་ཞུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་ལན་ཡང་ཅིག་ཕྲེང་མ་སེར་པོ་ཅིག་ཁུར་ལ་མ་འདྲ་ཟེར་གྱི་ཡིན་གི། དཔེ་ཞིག་ཡིན་ཨོ་ར་སོགས་དཔེ་ཞིག་ཡིན་ན་ཅིག་ཕུ་ཅིན་ས་དུ་ཁོང་ཚོ་མི་འགྲོ་ཟེར་ལ་སྐད་རྒྱག་འགྲོ་བསྡད་ཀྱི་འདུག་ཕྲེང་མ་སེར་པོ་དངོས་གནས་སྒྲོན་མཁན་ཡོད་མ་རེད། ཁྱེད་ཚོ་ག་ལ་འདིང་གི་བརྗོད་དུ་ལོ་རྒྱུས་སྟེང་ལ་ཡོད་ཨེ་ད། ཨོ་ཕྲེང་མ་སེར་པོ་སྒྲོན་མཁན་ལ་འཕྱ་ལད་རྒྱག་གི་ཡོད་རེད་གནའ་སྔ་མོ། བྱས་ཙང་ད་ལྟ་མིག་སྔ་ལ་བོད་ཀྱི་རིག་གནས་གཏོར་བཤིག་བྱེད་མཁན་གཙོ་བོ་འདི་ཚོ་རེད། ད་འདི་ཚོ་ལ་ང་ཚོ་གཟབ་གཟབ་ཅིག་བྱས་ན་ཁོ་ཚོ་བྱ་བྱེད་དེ་ལ་བཀག་འགོག་རྒྱག་ན་མ་གཏོགས་ཁ་གི་ནང་ལ་དཔེ་སྙིང་པོ་བཤད་གི་ཡོད་རེད་ད། ད་ལི་ཀ་ཡ་རང་ཚུགས་མ་ཤོར་ད་ཅི་ཡིན་གོ། གཞན་སེམས་མ་དཀྲུག་ཟེར་དེ་འདྲ་པོ་ཟེར་ལ། ཨ་ནི་དོན་དག་ལ་རང་ཚུགས་ཤོར་འགྲོ་གི་ཡོད་རེད། སོ་སོ་གི་ལུང་པ་གི་ནང་ལ་བསྐལ་པ་ཆགས་ནས་ད་བར་དུ་གི་འཚོ་བའི་གོམས་གཤིས་དར་དཀར་པོ་གཏོང་རྒྱུ་དར་དཀར་དེ་མེད་པ་ཆགས། འོ་ད་ཤ་མ་ཟ་མར་མ་ཟ་གྲོ་མ་མ་ཟ་ད་ཅི་ཟ་གི་རེད། དེ་སྔོ་ཟ་རྩྭ་ཟ་འབྲོག་པ་ནང་གི་ལོ་རེ་ནང་ཐེངས་མ་རེ་རེ་འོ་ཟ་གནའ་སྔ་མོ་ཟ་སྲོལ་མེད་བསྡད་པ་ད་དེ་ཚོ་ཡར་ཁོང་ལ་ཟ་དགོས་ཀྱི་ཡོད་ས་རེད་པ། བྱས་ཙང་ང་ཚོ་ད་ལྟ་ཚང་མ་བསམ་བློ་ཅིག་གཏོང་བསམ་བློ་ཅིག་འཁོར་ན་མ་གཏོགས་མགོ་གཡོག་མགོ་སྐོར་འོག་ལ་དཔེ་ཆགས་འགྲོ་གི་འདུག་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས།